ད་ལྟ་མི་མང་པོ་ཞིག་གིས་འདི་འདྲ་དྲན་གྱི་རེད། འདི་འདྲའི་གི་གསོ་རིག་གི་ཞལ་ཐང་ཆེན་མོ་ཞིག་རེད། ད་ཐོག་མར་བཞེངས་རྒྱུ་གི་ཀུན་སློང་ཟེར་ན་འདྲ་བསམ་བློ་འདྲ་དེ་ག་འདྲ་བྱུང་བ་ཡིན་ན། ད་ཐོག་མར་ཀུན་སློང་ཟེར་ན་ཆོག་བསམ་བློ་ཟེར་ན་ཆོག་གཙོ་བོ་འདི་འུ་ཟོ་གི་རིག་གནས་འདི་ཞིག་རིན་པོ་ཆེ་ཡིན་ནོ། ཁྱད་པར་བ་ཡིན་ནོ། དེ་ཚོ་ད་ལྷག་པར་དུ་དགེ་རྒན་རྣམ་པ་ཚོ་སློབ་ཁྲིད་སྐབས་ད་ཆུང་དུས་འདི་ཚོ་ནི་དེ་ང་བོད་ཡིག་ཁྲིད་ནི་ཟེར་མོ། ལགས་སོ། ངས་བོད་ཡིག་དགེ་རྒན། ཨོ་ལེ། བོད་ཡིག་དགེ་རྒན་ཡིན། ལགས་སོ། དེ་ནས་དེ་ལྷག་པར་དུ་ཨ་ཁུ་དམུ་དགེ་བསམ་གཏན་གཤེགས་པ་ཚོ་ཞིག་སློབ་ཁྲིད་མང་ང་ཉན་མྱོང་། ལགས་སོ། ད་ཁོང་རྒྱུན་པར་དུ་གསུང་རྒྱུ་ད་བོད་ཀྱི་རིག་གནས་ཁྱད་པར་བ་ཡིན་ནོ། དེ་ཕྱི་རབས་པས་འདི་རྒྱུན་འཛིན་བྱ་དགོས་ནོ། ད་ལྷག་པར་དུ་འདི་ང་ཆོ་ཆེན་པོ་མྱི་ཐོག་འདི་རྗེས་མ་གི་ལག་གཅིག་འཕྲོད་རྒྱུ་ཟིག་དགོས་ནི་རེད། དེ་ཞིག་གཙོ་བོ་ཡིན་ནི་རེད། དེ་ནས་ད་ནམ་རྒྱུན་དུ་གསུང་གི་འདུག་གི། དེ་ནས་ད་ཞིག་འདི་མོ་ལས་གཞི་ཆེ་པོ་བཤད་རྒྱུ་དེ་རེད། དེ་དུས་ཚོད་འཆར་གཞི་ཅང་མེད་ཀི་ར། རྒྱུན་དུ་བབ་གི་རིག་གནས་ཡིན་ན་ཆོག་སློབ་གསོ་ཡིན་ན་ཆོག་རང་ག་དགེ་རྒན་བྱས་ནི་རེད། དེ་ཤོག་ད་ཞིག་ད་རང་གི་ཅིག་མ་ནི་རེད་མིན་དེ་ཅིག་བྱ་བ་ལས་ན་འདུག་གི། ལགས་སོ། དེ་གཙོ་བོ་ཡིན། དེ་ནི་དེ་རིག་གནས་རྒྱུན་འཛིན་དང་གོང་འཕེལ་ཟེར་ན་ཆོག་འདུག་ད་ལྷག་པར་དུ་ནི་ཐང་ག་རི་མོ་འདི་རི་མོ་སུས་བལྟས་ན་ཤེས་ག། ལགས་སོ། དེ་འོ་ལེ་མི་རིགས་སོ་སོ་ཡིན་ན་ཆོག་དེ་རྒྱ་ཡིན་ན་ཆོག་བོད་ཡིན་ན་ཆོག་བྱིས་པ་ཆུང་ཆུང་ཡིན་ན་ཆོག་ཕྱི་རྒྱལ་གྱི་སྐད་བཤད་མཁན་ཡིན་ན་དེ་རི་མོ་གི་རྣམ་པ་གི་དེ་ཁུར་གི་ནང་དོན་འདྲ་ཡི་གེ་ངས་དེ་འདི་མཚོན་ཐུབ་ན། ལགས་སོ། འོ་ལེ་ཡི་གེ་མ་ཤེས་ན་ཅང་མི་ཤེས་ག་རེད། རེད། འོ་ལེ་ད་དེ་ཞིག་ཁྱད་པར་བ་རེད་བསམ། དེ་ནི་དེ་རྒན་ཚེ་རིང་དོན་གྲུབ་ཀྱི་འདི་མོ་ཟིག་ཁོ་ཇུས་འགོད་བྱ་གི་ཡོད། དེ་ཁོ་ཆོས་སྔ་ནས་ཅིག་འགོ་ཟིག་བརྩམས་ནས་ར་འདི་མོ་ཟིག་ཅིག་ཡག་པ་ཟིག་མ་ལོག་ད། ད་ང་ཆོ་རང་གི་འདི་འདུན་པ་ཡོད་ནས་ཆེད་ལས་ནས་དེ་ཟིག་ཡ། དེ་གི་ད་འདི་གོ་སྐབས་ཟེར་རང་ང་ཚོང་ན་ཅིག་ཚོང་ཙག་ཙིག་ཟིག་རྒྱག་འདོད་ནི་རེད། དེ་རང་གི་ཁྱིམ་ཚང་གི་ཅིག་ཟ་རྒྱུ་འཐུང་རྒྱུ་ད་ཅིག་འདུག་ས་ཟིག་ཡོད་ད་ནས། དེ་ཧན་ཆོག་གི་ད། ད་དེ་གི་ད་ཅི་ནི་ཅིག་ནོམ་པ་ཆེ་པོ་ཟེར་རླངས་འཁོར་དུ་གོ་ར་ད་དེ་མི་ང་བོ་དེ་ང་བསམ་པ་མེད་གི། ད་འདི་མོ་རིག་གནས་གི་བྱ་བ་ལས་བཞག་ནས་ད་གི་སྐལ་བ་མ་གཏོང་བར་དུ་ལྷག་པར་དུ་བོད་གི་རིག་གནས་རེད་དུ་བསམ་ནས་ད་ལས་གཞི་འདི། ལགས་སོ། ངོ་མ་ཧ་ལས་པ་རེད། ད་ང་ཚོ་དེ་རིང་སང་ཉིན་མི་ཚང་མ་རྒྱུ་ལ་མི་དགའ་གི་སྒོར་མོ་ལ་མི་དགའ་གི་ངོ་མ་དེ་དཀོན་པོ་རེད་གི།